འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་གྲོགས་པོ་ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས། དེ་ནས་དེ་རིང་དེ་བརྙན་ཐུང་ཅིག་བཟོ་སྙིང་བྲོ་སོང་ར། སྤྱིར་བཏང་ངས་ད་སྔོན་བརྙན་ཐུང་ཅིག་བཟོས་བཟོས་ཡིན། ད་ཡིན་ནའི་ད་ནང་ཞུ་གི་གཉིད་སད་མ་ཐག་ཏུ་སྐད་ཆ་ཁ་ཤས་ཅིག་གལ་ཆེན་པོ་ཁ་ཤས་ཅིག་ཕ་གིའི་ནང་སླེབས་མི་འདུག་བྱས་ཙང་ང་མགོ་ནས་བཟོ་དགོས་སོང་། དེ་ནས་འོ་དེ་ད་བརྙན་ཐུང་འདི་གལ་ཆེན་པོ་ཡིན། སེམས་ནང་གི་སྐད་ཆ་ཁ་ཤས་ཅིག་བཤད་དགོས་བསམ་སོང་ར། འོ་དེ་ག་རེ་ཟེར་ན། ད་དུས་དང་རྣམ་པ་ཀུན་ཏུ་ངས་དྲ་རྒྱ་མང་པོ་ཞིག་བེད་སྤྱོད་གཏང་གི་ཡོད་རེད། དཔེ་བཞག་ན་སྐད་འཕྲིན་དང་ངོ་དེབ་དང་ཨིན་སི་ཊ་གྷ་རམ་བྱས། ཊིག་ཊོག་བྱས། དེ་ཚོ་བེད་སྤྱོད་བཏང་། ད་དེ་ཚོ་ཆ་ཚང་ནང་ལོགས་ལ་ར་ནི་ང་རང་ངོས་ནས་ད་བོད་ཡིག་མཚམས་མཚམས་བོད་ཡིག་བྲིས་ཡོད་རེད། ང་རང་གིས་ཤེས་པ་དེ་བྲིས་ཡོད་རེད། མཚམས་མཚམས་ནས་མི་གཞན་པས་ཀྱི་མི་གཞན་པའི་རྩ་ནས་ཡག་པོ་མཐོང་ར་དེ་བཤུས་ནས་ནི་མཚམས་མཚམས་དེ་ཕར་སྤེལ་གྱི་ཡོད་རེད། མཚམས་མཚམས་སྤུ་གུ་ལ་ཡི་གེ་བསླབ་བསྡད་པ་དེ་འདྲས་དང་། དེ་འདྲས་བྱས་ནས་ད་མཚམས་མཚམས་ལ་འདོན་པ་འདོན་བསྡད་པ་དེ་འདྲས་དང་། ཅིག་མཚམས་མཚམས་ལ་ཆོས་ཅིག་ཁ་ལོ་ཆོ་ག་ཕྱག་ལེན་སྐོར་ལ་འགྲོ་བ་དང་། ད་བོད་ཡིག་དེ་ག་ཚོད་ཀྱི་བེད་སྤྱོད་བཏང་ཐུབ་ཐུབ་བྱས་ནས་ངས་གང་མང་མང་ཅིག་བེད་སྤྱོད་བཏང་ཡ་ཐབས་ཤེས་བྱས་བྱས་ནས་དེ་འདྲས་བྱས་ནས་དེ་ཚོ་ནང་ལ་བཞག་བསྡད་ཀྱི་ཡོད་ར། འོ་དེ་འདྲ་ཡིན་དུས་སྐབས་སུ་ལ་ཨ་ནི་མི་མང་པོ་ཅིག་གིས་ར། མི་མང་པོ་ཅིག་གིས་ད་གཅིག་གཉིས་དེ་འདྲ་མ་རེད། མང་པོ་ཅིག་གིས་ང་ག་རེ་ལབ་ཟེར་ན། ཁྱེད་རང་ཨ་ནེ་ལུང་རྒྱུག་ཡིན་ས་རེད་ཟེར་གྱི་འདུག་ད་ཨ་ནེ་ལུང་རྒྱུག་ཡིན་ས་རེད་ལབ་རྒྱུ་དེ་གིས་ང་ལ་གནོད་དེ་འདྲའི་ད་གནོད་ཀྱི་ཡོད་མི་འདུག་ང་ལ་ད་ག་རེ་ལབ་ན་ཁྱད་པར་མི་འདུག་དེ་ར། ཡིན་ན་ཡང་ང་དེ་སྐད་ཆ་དེ་ལ་ཡ་ཏིག་ག་ལོག་རེད། རྣ་བ་ནང་ལ་མ་འགྲོ་ཡ་ཅིག་འདུག་རྣ་ལམ་ཅིག་མ་འགྲོ། དེ་ག་རེ་འདུག་ཟེར་ན། ཆོ་ག་ཕྱག་ལེན་སྐོར་ལ་ཡིན་ན་རེད། བོད་སྐད་ཡིན་ན་རེད། བོད་ཡིག་ཡིན་ན་རེད། དེ་ཚོ་ཆ་ཚང་དེ་ཅིག་ཨ་ནེ་གྲྭ་པ་གཅིག་པོ་གིས་བྱེད་ཡ་གི་ལས་ཀ་ཞིག་རེད་པས་ཟེར་ན་མ་རེད་པ། ང་ཚོ་བོད་མི་མི་རེ་ངོ་རེ། ནང་པ་མི་རེ་ངོ་རེ། རྒྱ་ཆེ་ས་ནས་བཤད་ན་ནང་པ་མི་རེ་ངོ་རེ། བོད་པ་མི་རེ་ངོ་རེ་ཆ་ཚང་ལ་ཡ་དེ་ཚོ་སྦྱང་ཡ་གི་གོ་ད་ག་ལོ་རེད། ལས་འགན་ཡོད་ར། དེ་ཚོ་ཚང་མས་བྱེད་དགོས་ཡ་ཅིག་རེད་བ། ང་རང་འདྲ་བོ་ཡིན་ན་དུས་དང་རྣམ་པ་ཀུན་ཏུ་ད་ངས་ང་ཆུང་ཆུང་ད་ལོ་13་དེ་ནས་བར་དུ་ང་ཡི་གེ་ཤེས་ཀྱི་མེད། དཀར་ནག་ཅིག་ཤེས་ཀྱི་མེད། དེ་ཡིན་ན་ཡང་དེ་གཞུག་གུ་སློབ་གྲྭ་འགྲོ་ཡ་གི་གོ་སྐབས་རག་པ་རེད། དེ་འདྲ་བྱེད་དུས་ད་ངས་ཡག་པོ་ཞེ་པོ་འདི་ད་ཤེས་ཀྱི་མེད། དེ་ཡིན་ན་ཡང་ང་རང་ངོས་ནས་ད་ལྟ་ཡིན་ནའི་ང་སྦྱང་གི་ཡོད་ར། ཉི་མ་རྟག་པར་ཞིག་སྦྱང་གི་ཡོད། ངའི་སྤུ་གུ་དེ་ཚོ་ལ་ལབ་ཀྱི་ཡོད་ར། ཉི་མ་རྟག་པར་ཞིག་ང་ཚོ་སྦྱང་དགོས་རེད། ཨ་ནི་མཚམས་མཚམས་ལ་ཁོང་ཚོས་ང་ལ་དེ་འདྲས་ཟེར། ཨ་མ་དེ་རིང་གུང་སེང་རེད་ལབ་ཀྱི་འདུག་གུང་སེང་ཡིན་ནའི་ང་ཚོ་ཁ་ལག་ཟ་དགོས་འདུག་བ། དེ་ནང་བཞིན་བྱས་ནས་ཡི་གེ་སྦྱང་ཡ་ནི་གུང་སེང་ཡོད་མ་རེད། མི་ཚེ་ཁོ་རང་སྦྱང་གི་འདུག་ཨ་མ་ཡིན་ནའི་ད་ལྟ་སྦྱང་གི་འདུག་མ་འོངས་པ་ཡིན་ནའི་སྦྱང་གི་རེད། ང་མ་ཤི་བར་དུ་སྦྱང་གི་ཡིན། དེ་འདྲས་ལབ་ཀྱི་ཡོད་པ། ང་རང་ང་རང་ལ་སྐུལ་མ་བྱེད་ཀྱི་ཡོད། རྒྱུ་མཚན་གང་ཡིན་ཟེར་ན། ང་ཚོ་གི་ཕ་མ་དེ་ཚོ་གི་དུས་ཚོད་ལ་རེད་བ། ང་ཚོ་ཕ་མ་དེ་ཚོ་གི་དུས་ཚོད་ཅིག་ཡོད་ར། འོ་དེ་འདྲ་བོ་ཆ་བཞག་ན་ད་ཕ་མ་དེ་ཚོ་ཉིན་ཆེ། ད་དུས་ཚོད་འཛམ་བུ་གླིང་ནང་ལོགས་ནས་ད་དུས་ཚོད་སྡུག་ཤོས་ད་ལོ་ར། ད་དུས་ཚོད་སྐྱོ་ཤོས་ཅིག་གི་སྐབས་སུ་ལ་སྐྱེ་མགྱོགས་ཀྱི་སྤུ་གུ་ཤ་སྟག་རེད། ད་ད་ནི་ཕར་ལ་བརྩིས་ནས། ཕྱི་ལོགས་ལ་འོ་ར་ཕྱིར་འཐེན་བྱས་ནས་ཐ་ན་ཕར་རྒྱབ་ལ་ཅིག་གཟིགས་ད་ར། དེ་ལོ་60 70 ད་དེ་གི་གཡས་གཡོན་ལ་སྐྱེ་མགྱོགས་ཀྱི་ལོ་60 70 80 རྩ་གྲངས་ཀྱི་སྐྱེ་མགྱོགས་ཀྱི་སྤུ་གུ་ཞིག་ཡོད་རེད་པ། དེ་ཚོ་ལ་ཅིག་བསམ་བློ་བཏང་ད། ཁོ་ཚོ་ཁོ་རང་ཚོ་དང་པོ་ཉིད་ལ་གྲོད་ཁོག་རྒྱག་ཡ་ལ་དཀའ་ལས་ཁག་པོ་ཆགས་མགྱོགས། ཐ་ན་ཡང་རྩྭ་དང་ཆུ་ལ་བརྟེན་ནས་བསྡད་དགོས་ཡ་དེ་འདྲའི་ཆགས་ཀྱི་དུས་ཚོད་རེད། ཡིན་པས་ན་ཁོ་ཚོ་གིས་ཡིན་ན་ཡང་སོ་སོ་རང་ཉིད་ཀྱི་རང་སྦྱོང་བྱེད། བརྩོན་ལེན་བྱེད། དེ་འདྲའི་གི་དཀའ་ལས་ག་འདྲ་བརྒྱབ་ཡོད་རེད། དེ་ཚོ་གི་སྙིང་སྟོབས་ལ་གཅིག་གཟིགས་དང་། ང་ཚོ་ད་ལྟ་བོད་སྐད་ཏོག་ཙམ་སྦྱང་། བོད་ཡིག་ཏོག་ཙམ་ཤེས། དེ་འདྲ་ཆགས་དུས་སྐབས་སུ་ལ་ད་འདི་གྲྭ་པ་རེད་པས། ཨ་ནེ་རེད་པས། ལུང་རྒྱུག་རེད་པས། ཁྱེད་རྣམ་པ་གིས་འབའ་པ་ཕུན་ཚོགས་དབང་རྒྱལ་ཟེར་ཡ་ཅིག་གི་ལོ་རྒྱུས་ཤེས་ཀྱི་ཡོད་པས། ཁོང་འདྲ་བོ་ཅིག་ཆ་བཞག་ན་བཙོན་ཁང་ནང་ནས་ལོ་སྟོང་ཕྲག་གཅིག་བཙོན་ཁང་ནང་ནས་བཞུགས་དགོས་རེད་པ། བཙོན་ཁང་ནང་ལ་མཁས་པ་ཆགས་རྒྱུ་རེད་ད། བཙོན་ཁང་ནང་ད་བཙོན་ཁང་ནང་ལ་སྨྱུ་གུ་དང་དེབ་དང་དེ་འདྲས་ད་ག་བ་ག་ཡོད་ཁོ་ར་མ་རེད་དེ། ཁོང་གིས་དེ་བཙོན་ཁང་གི་དང་པོ་བཙོན་ཁང་གི་ཕ་གིའི་ག་རེ་ཟ། གྱང་སྒང་ལ་བྲིས། དེ་འདྲས་བྱས་ནས་ཁོང་དེ་འདྲས་བྱས་ནས་མཁས་པ་ཆེན་པོ་ཆགས་རེད། དེ་ལོ་རྒྱུས་ཤེས་མཁན་ཁ་ཤས་ཀྱིས་ད་དཔེ་ཧང་སང་ཡ་འདྲ་བོ་ཡོད་རེད་ཡ། སྤྱིར་བཏང་གི་ཆོས་ཕྱོགས་ཀྱི་སྐོར་ལ་ཆོས་ཀྱི་སྐོར་ལ་ཡིན་ན་རེད། ཉམས་ལེན་གྱི་སྐོར་ལ་ཡིན་ན་རེད། ཅིག་ཆོ་ག་ཕྱག་ལེན་སྐོར་ལ་ཡིན་ན་རེད། དེ་སྐུ་ཞབས་དང་ཨ་ནེ་གཅིག་པོ་གིས་བྱེད་ཡ་དེ་འདྲས་མ་རེད་བ། དེ་ཆོས་བདག་མེད་སྙིང་རུས་སུ་ཆེ་ཟེར་ནས་གསུངས་འདུག་བ། དེ་མ་གཏོགས་དེ་ཁོ་ཚོ་ལ་རང་ཕ་ཁོ་རང་ཚོ་གི་འགན་ཡིན་པ་འདྲ་བོ་བྱས་ནས་ཕར་ལ་བཞག་ཨ་ནི་ཁོ་ཚོ་ཡིན་ན་ཡང་ད་ཡིན་ཤག་ཤག་དེ་མ་གཏོགས་ང་ཚོ་མེད་ན་ད་བོད་ག་ལོར་གཞན་པ་ལ་ཐོབ་ཐང་ཟེར་ནས་མེད་པ་འདྲ་བོ། ལས་འགན་མེད་པ་འདྲ་བོ། དེ་འདྲས་ཀྱི་སྐད་ཆ་དེ་ང་རྩ་བ་ནས་ཁོ་རང་རྣ་བ་ལ་འགྲོ་གི་མི་འདུག་ར། ང་ཚོ་མི་རེ་ངོ་རེ་ལ་འགན་ཡོད་རེད། ངས་ང་དུས་དང་རྣམ་པ་ཀུན་ཏུ་དེ་འདྲས་དྲན་གྱི་འདུག་ང་ཚོ་གལ་སྲིད་ང་རང་གི་ལས་ཡི་གེ་ཡག་པོ་ཅིག་སྦྱང་ང་གོ་སྐབས་དེ་འདྲས་རག་གི་ཡོད་རེད། ད་ད་ལྟ་འདྲ་བོ་ཆ་བཞག་ནས་ཡང་ཉི་མ་རེ་ལ་ཆུ་ཚོད་རེ་རེ་ཉི་མ་རྟག་པར་རེ་ཞིག་རེད། ད་ངས་མ་བྱས་པ་ད་ཞོགས་ཀས་ད་སྔ་པོ་ལངས་དུས་མཚམས་མཚམས་ལ་ཞལ་འདོན་སྐྱོར། མཚམས་མཚམས་ཕྱག་འཚལ། མཚམས་མཚམས་སྐོར་ར་འགྲོ། དེ་འདྲས་བྱེད་དུས་ཏན་ཏན་འདྲ་བོ་ཞིག་བསྡད་ཀྱི་མི་འདུག་དེ་ཡིན་ན་ཡང་དགོང་དག་ཆུ་ཚོད་8པ་ནས་9པ་བར་དུ་ངས་ཉི་མ་གཅིག་མ་བྱས་པ་བྱས་ང་སྤུ་གུ་དེ་ཚོ་མཉམ་དུ་བསྡད། བོད་སྐད་བཤད། བོད་སྐད་བྲིས། བོད་ཡིག་བྲིས། ཨ་ནི་ཁོང་ཚོ་མཉམ་མཚམས་མཚམས་སྐད་ཆ་བཤད་ཀྱི་ཡོད། མཚམས་མཚམས་ཡི་གེ་ཀློག་བཅུག་གི་ཡོད། བྲིས་བཅུག་གི་ཡོད། གང་ལྟར་ཆུ་ཚོད་1མ་བྱས་པ་བྱས་ནས་དེ་འདྲས་བྱས་ནས་བསྡད་ཀྱི་ཡོད། དེ་ངས་ག་རེ་བསམ་གྱི་འདུག་ཟེར་ན། ང་ལ་ཚོར་བ་དེ་འདྲས་ཤིག་སླེབས་ཀྱི་འདུག་ཚོར་བ་དེ་ག་རེ་ཟེར་ན། ང་ཚོའི་མི་རབས་དེ་རྫོགས་སོང་བ་ཡིན་ན། ད་ལྟའི་གི་དུས་ཚོད་མི་དེ་ཚོ་ལ་ང་སྙིང་རུས་མི་འདུག་བ། གཅིག་ནས་དེ་བྱས། གཉིས་ནས་ཡོད། ང་ཚོའི་མི་རབས་དེ་རྫོགས་སོང་བ་ཡིན་ན་བོད་པའི་གི་ཐ་སྙད་མང་པོ་ཅིག་རང་བཞིན་གྱིས་མེད་པ་ཆགས་འགྲོ་ཡ་རེད་ཤག་དེ་གང་ཡིན་ཟེར་ན། ད་གནའ་སྔ་མོ་ཅ་ལག་ཡོད་མཁན་གྱི་མང་པོ་ཅིག་ད་ལྟ་མཐོང་ཡ་ཡོད་མ་རེད། འབྲོག་པའི་འཚོ་བ་འདྲ་བོ་བྱས་ན་ས་ཆ་མང་པོ་ཅིག་ལ་འབྲོག་པ་སྟོངས་ཚར་རེད། དེ་ཡིན་དུས་ཙམ་པ་འབྲོག་པ་མེད་ན་འབྲོག་པའི་ཅ་ལག་ཡང་བེད་སྤྱོད་བཏང་གི་ཡོད་མ་རེད། བེད་སྤྱོད་མེད་ན་ཁོ་རང་རང་བཞིན་གྱི་ཐ་སྙད་དུ་སོང་ཡིན་ན་ཡང་རང་བཞིན་གྱི་ཐག་རིང་པོ་ཆགས་ཚར་འགྲོ་ར། ངས་དྲན་གྱི་འདུག་ང་རང་ལ་དེ་འདྲའི་བསམ་བློ་དེ་འདྲ་བཏང་གི་ཡོད། ད་བསམ་བློ་ནང་བསམ་བློ་དེ་འདྲ་འཁོར་གྱི་འདུག་ང་རང་ང་ཚོ་ནང་གི་ནང་མི་གཅིག་ནང་ལོགས་ནས་ང་རང་ལ་གོ་སྐབས་ཡག་ཤོས་བྱུང་ཡོད་རེད་ད། ཡག་ཤོས་བྱུང་དུས་ངའི་ཕ་མ་དེ་ཚོ་ལ་ཡིན་ན་ཁོང་ཚོས་ཀྱིས་ང་ཆུང་ཆུང་སྐབས་སུ་སློབ་གྲྭ་བཏང་མི་འདུག་བསམ་ནས་ང་འཁང་ར་ཅི་བྱེད་ཀྱི་མེད། གང་ཟེར་ན་ཁོང་ཚོ་ཤ་ཚ་གི་མ་རེད། ཁོང་ཚོ་དུས་ཚོད་དེ་འདྲའི་གི་སྐྱོ་བོ་ཅིག་གི་སྐབས་སུ་ལ་སྐྱེ་མཁན་གྱི་མི་རེད། ཡིན་ནའི་ཁོང་ཚོ་སློབ་གྲྭ་འགྲོ་མྱོང་ཡོད་རེད་ལབ་ན་སློབ་གྲྭ་མིག་གིས་མཐོང་མྱོང་ཡོད་མ་རེད། ཡིན་ནའི་ཁོང་ཚོ་བོད་སྐད་ཤེས་ཀྱི་ཡོད་རེད། བོད་ཡིག་འབྲི་གི་ཡོད་རེད། ཁོང་ཚོ་ལ་བོད་ཡིག་ད་ད་ལྟ་ང་ཚོ་ནང་བཞིན་གྱི་ཅིག་ཐ་སྙད་མང་པོ་ཅིག་ཤེས། ཡི་གེ་བྲིས་དེ་འདྲ་ཤེས་ཀྱི་ཡོད་མ། ཡིན་ནའི་ཡི་གེ་ཐ་སྙད་ཆ་ཚང་དེ་ཁོང་ཚོ་གི་སེམས་པ་ནང་ལ་ཡོད་རེད། ཅ་ལག་ཚང་མ་མིག་མཐོང་ཚར་རེད། ཡི་གེ་བྲིས་ཀློག་གི་ཅིག་ཡོད་ར། དེ་འདྲས་དེ་ང་ཚོ་ནང་བཞིན་ཤེས་ཀྱི་མེད་པ་ཡིན་ན་ཡང་ཞལ་འདོན་སྐྱོར་ཡ་དེ་ཚོ་ཁོ་རང་ཚོ་གི་སྦྱང་རྒྱུ་རེད་ད། མི་དེ་ཚོ་གི་སྙིང་སྟོབས་རེད། སྙིང་རུས་རེད། དེ་ཚོ་ཧང་སང་ཡ་འདྲ་བོ་ཅིག་མ་རེད། ང་རང་གིས་དྲན་གྱི་ཡོད། ངས་མ་བྱས་ན་སུས་བྱེད། རེད་མ་རེད། ངས་མ་བྱས་ན་སུས་བྱེད། ང་ཕོད་པའི་གི་ཨ་ནི་ག་རེ་ལབ་རེད། ངའི་ནང་མི་དེ་ཚོ་ལ་ང་ནང་བཞིན་གྱི་གོ་སྐབས་སུ་ལ་ཡང་བྱུང་ཡོད་མ་རེད། བྱས་ཙང་དེ་འདྲ་མེད་དུས་ཙམ་པ་ངས་མ་བྱས་ན་འགྲིག་གི་མ་རེད། ང་རང་ཡིན་ན་དེ་ཐ་ན་སང་ཉིན་ཤི་འགྲོ་བ་ཡིན་པའི་དབང་དུ་བཏང་ན་ཡང་ངས་ད་ལྟ་ངས་ག་རེ་ཤེས་པ་དེ་སྦྱང་གི་ཡིན། དེ་འདྲའི་བསམ་ཡ་གི་ང་བློ་ཅིག་འཁེལ་གྱི་ཡོད་ར། དང་པོ་ང་མ་ཉན་ཧི་ལ་ཡང་ས་སྐྱ་གོང་མ་རིན་པོ་ཆེ་གིས་དེ་ནས་འདི་ལ་བོད་ཡིག་བོད་སྐད་དེ་ག་འདྲའི་རྩ་ཆེན་པོ་ཡིན་མིན་སྐོར་ལ་བཀའ་སློབ་ཅིག་ཕེབས་འདུག་ར། དེ་ཅིག་གཟིགས་ན། ད་ངས་ག་པར་འགྲོ་ནའི་ལབ་ཀྱི་ཡོད། གང་ཡིན་ཟེར་ན་ང་རང་ཚོ་བོད་ལ་ཡ་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གོམས་གཤིས་མི་འདྲ་བ་ཅིག་ཡོད་རེད། དེ་ང་རང་ཚོ་བོད་པ་གཅིག་པོ་མ་ཡིན་པར་འཛམ་བུ་གླིང་ཡོངས་རྫོགས་ལ་ཡ་ཕན་ཐོགས་བྱེད་ཐུབ་ཡ་དེ་འདྲའི་གི་ཅིག་ཡོད་རེད། དེ་འདྲའི་གི་ཆོས་དང་རིག་གཞུང་ཟབ་པོ་དེ་གི་གཞི་རྩ་འདྲ་པོ་དེ་བོད་སྐད་དང་བོད་ཡིག་ལ་རག་ལས་ཡོད་རེད། བོད་སྐད་བོད་ཡིག་མ་ཤེས་པ་ཡིན་ན་རྒྱ་ཆེ་བའི་ཆོས་དང་རིག་གཞུང་ཟེར་ཡ་དེ་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་བོད་སྐད་བོད་ཡིག་བསླབ་ཡ་དེ་དཔེ་གལ་ཆེན་པོ་འདུག་རྒྱ་གར་ནང་ལ་ཡིན་ན་ལྟ་བུ་དེ་རེད། དེ་ནས་ཕྱི་རྒྱལ་ལ་བཞུགས་མཁན་ཚོ་ད་ཕྱིའི་ཤུགས་རྐྱེན་དེ་ཞེ་པོ་ཡོད་རེད། ཕྱིའི་ཤུགས་རྐྱེན་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་འདི་ཚང་མ་ལོག་གི་དགེ་རྒན་ཚོ་ཡིན་ནའི་རེད། ཕ་མ་ཚོ་ཡིན་ནའི་རེད། མི་རྒན་པ་ཚོ་ཡིན་ནའི་རེད། གང་ལྟར་ཕྲུ་གུ་ཚོ་ལ་བོད་སྐད་བོད་ཡིག་ཧྲ་ཏག་ཏག་རྒྱག་ཡ་དེ་གལ་ཆེན་པོ་ཞེ་པོ་འདུག་དེ་ལ་ཡང་དུས་རྒྱུན་དུ་ད་སྤྱིར་བཏང་མ་གཞི་དེ་གཟའ་མཇུག་སློབ་གྲྭ་ཟེར་ནས་འདི་བཙུགས་བྱས་ནས་ཡག་པོ་ཡོང་གི་འདུག་དེ་ཡིན་ནའི་དུས་ཚོད་ཐུང་ཐུང་རེད་བ། དེ་ཡིན་ནའི་རྒྱུན་དུ་ང་ཕ་མ་ཚོ་དང་ཕྲུ་གུ་ཚོ་མཉམ་དུ་བསྡད་དུས་ཡིན་གཅིག་མིན་གཅིག་བོད་སྐད་རྒྱག་ཡ་དེ་གལ་ཆེན་པོ། མང་པོ་ཁ་ཤས་ཀྱིས་དབྱིན་ཇི་རྒྱག་གི་འདུག་བ། དེ་དཔེ་ནོར་འཁྲུལ་རེད་ཟེར་བ། དེ་ཡིན་གཅིག་མིན་གཅིག་བོད་སྐད་བརྒྱབ་ན་ཁོ་དམིགས་བསལ་འགྲོ་སོང་ཐོལ་པ་གང་བཏང་ཡ་ཡོད་མ་རེད། དཀའ་ལས་རྒྱག་ཡོད་རེད། དུས་རྒྱུན་དུ་སྐད་ཆ་བཤད་ཡ་དེ་བོད་སྐད་རྒྱབ། ཨ་ནི་ད་ག་ནང་བཞིན་ང་རང་ཚོས་ཅིག་མགྲོན་ཤོག་བཏང་ཡ་འགྲོ། ག་ཡིག་ཆ་འགྲོ་དེ་འདྲ་ག་རེ་བྱེད་དགོས་ཡོད་ན་སྤྱིར་བཏང་ནས་མི་ད་ཕྱི་མི་ཚོས་ཧ་གོ་ཡག་ཆེད་དུ་ཕྱི་རྒྱལ་གྱི་ཡི་གེ་འབྲི་དགོས་ཡ་གལ་ཆེན་པོ་རེད། དེ་ཡིན་ནའི་བོད་ཡིག་ཀློག་མཁན་ཡོད་མེད་ནི་མ་ལྟོས་པའི་བོད་ཡིག་ལ་ཡིན་གཅིག་མིན་གཅིག་བྲིས། དེའི་གཞུག་ལ་དབྱིན་ཇི་བྲིས་ན་ཨ་ནི་དེ་གི་བོད་ཡིག་དེ་ཇི་ཙམ་གྱི་བེད་སྤྱོད་མང་བ་བྱུང་བ་ཡིན་ནའི་ད་ག་ཙམ་གྱི་བར་མིའི་རྒྱུད་ལ་ཡང་འཇགས་ཐུབ་པ་ཡོང་ས། བྱས་ཙང་དེ་ཡིན་དུས་བོད་སྐད་དང་བོད་ཡིག་གཉིས་གཟབ་གཟབ་བྱས་ཏེ་རྒྱག་དགོས་ཡ་དེ་གལ་ཆེན་པོ་བྱུང་།